ཐོག་མ་དེ་རྒན་ཐུབ་བསྟན་ཚེ་དབང་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལོ་ངོ་4གི་རྗེས་ནས་གཞི་ནས་ལ་དྭགས་ནང་ཐེངས་མ་དང་པོ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཅིག་ལ་དྭགས་མི་མང་དང་རྣམ་པ་ཚོའི་ངོས་ནས་ད་ལྟའི་༸གོང་ས་མཆོག་གི་ཆིབས་བསྒྱུར་དེ་ལ་ཅིག་མྱོང་ཚོར་ག་རེ་ཡོད་པ་དང་། ཨ་ནི་དེ་གལ་ཆེན་པོ་ག་ཚོད་བརྩི་གི་ཡོད་ན། དངོས་གནས་དྲང་གནས་ད་སྐུ་མདུན་ལོ་4ལ་དྭགས་ཕེབས་མ་ཐུབ་པ་བྱས། ལ་དྭགས་མི་མང་ཚོ་གི་དཔེ་འདོད་པ་ཆེན་པོ་ཡོད་རེད། དེ་ནས་ད་ག་ནང་བཞིན་དེ་ནས་ལ་དྭགས་དགོན་ཚོགས་དང་ནང་ཚོགས། མཁན་པོ་རིན་པོ་ཆེ་ཐེག་ཆེན་མཁན་པོ་རིན་པོ་ཆེ་སྐུ་མདུན་ང་རང་ཚོ་དེ་ནས་སྐུ་མདུན་ལ་སྙན་ཞུ་ཕུལ་ནས། དེ་ནས་ད་ལན་ཡིན་གཅིག་མིན་གཅིག་ད་ནད་ཡམས་མང་ཀོ་བིད་ནད་ཡམས་དང་དེ་ཚོ་ཉམས་འགྲོ་གི་ཡོད་རེད། བྱས་སོང་དེ་ནས་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་ཞུས་ནས་ང་རང་ཚོ་སྙན་ཞུ་ཕུལ་བ་རེད། ད་ག་ནང་བཞིན་དེ་ནས་སྐུ་མདུན་ད་སང་ཉིན་ཇུ་ལའི་ཚེས་15ཞག་ག་དེ་ནས་ལ་དྭགས་ལ་ཆིབས་བསྒྱུར་གནང་པ་ཐག་ཆོད་པ་རེད། དེ་ལ་དྭགས་པའི་མི་མང་ཚོ་གིས་དེ་དཔེ་མི་སྲིད་དེ་ཐད་པོ་ཡོད་རེད། གྲ་སྒྲིག་དེ་ཚོ་ད་ག་འདྲའི་འདྲ་བོ་ཞིག་ཆགས་ཡོད་ན་ད་ལྟ། གྲ་སྒྲིག་ད་སྐུ་མདུན་དེ་སྒྲིག་རིམ་དེ་ཁྱབ་བསྒྲགས་གནང་གནང་ལྟར་དེ་ནས་དེ་ལ་དྭགས་ནང་ཚོགས་དགོན་ཚོགས་དེ་ནས་དེ་མིན་པ་ལ་ལ་དྭགས་ཀྱི་དབུས་གཞུང་མངའ་སྡེ་ཡིན་འགྲོ་ཡ་ལ་དྭགས་རང་སྐྱོང་ཚོགས་པ་རེད། གང་ག་ལོག་ནས་དེ་ནས་དེ་སྐུ་མདུན་དེ་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ནས་ག་རེ་དེ་གྲ་སྒྲིག་བྱེད་དགོས་ཡ་དང་དེ་དཔེ་ཟུར་པོ་ནང་ཡག་པོ་དེ་བྱེད་ཀྱིན་ཡོད་རེད། ད་ཕལ་ཆེར་ད་ལྟ་གྲ་སྒྲིག་གང་ག་དེ་ནས་གྲུབ་ཡོད་རེད། བྱས་ཙང་དེ་འདྲ་སང་ཉིན་འདི་ཕེབས་དུས་དེ་ནས་ང་རང་ཚང་མའི་འདོད་པ་དེ་ན་སྐུ་མདུན་འདི་ཡོད་པའི་སྐབས་ལ་དེ་ནས་རྙོག་དྲ་མེད་པ་ལ་དེ་ནས་སྐུ་མདུན་ལ་འོ་བརྒྱལ་མེད་པ་ལ་དེ་ནས་ཐུགས་སེམས་ཕལ་ཟ་དེ་ཡི་ག་ལ་དྭགས་སུ་བཞུགས་ཅེས་ཟེར་དེ་ནས་ང་ད་སྐབས་ཆེན་བསམ་སྟེ་རེ་བ་ཆེན་པོ་ཡོད་རེད། ད་ལྟ་བར་ལ་ཡ་ད་མཛད་འཆར་གཙོ་བོ་ཟུར་བཞག་ཉི་མ་ག་ཚོད་ཡོད་རེད། ཨ་ནི་མཛད་འཆར་གཙོ་བོ་ག་རེ་ག་རེ་ཐུགས་གཏན་འཁེལ་ཡོད་རེད། ད་ང་སྙན་ཞུ་ཕུལ་མཁན་ནང་བཞིན་དང་པོ་ད་ལྟ་ལ་དྭགས་ལ་དེ་ཐུགས་སེམས་ཕལ་ཚ་ནས་བཞུགས་ཡག་རེད། དེ་གཙོ་ཆེ་དེ་དེ་རེད། དེ་མིན་པ་ལ་དེ་ནས་རྡ་རམ་ཤ་ལ་དེ་ནས་སྐུ་མདུན་མཇལ་བའི་སྐབས་དེ་ནས་མཁན་པོ་རིན་པོ་ཆེ་ཐིག་སེ་དེ་ནས་དེ་གདན་འདྲེན་ཞུ་ཡག་རེད། དེ་སྙན་ཞུ་ཕུལ་ཡོད་རེད། དེ་མིན་པ་ལ་དེ་ནས་ཚང་མ་ཐུགས་རྒྱུས་ཡོད་མཁན་ནང་བཞིན་དེ་ནས་ད་ལ་ལིང་ཤེད་དགོན་པ་རུ་དེ་ནས་དབྱར་ཆོས་ཆེན་པོ་དེ་གྲ་སྒྲིག་དཔེ་རྒྱས་པ་ཞིག་གནང་ཡོད་རེད། དེ་དེ་རུ་སྐུ་མདུན་ནས་དེ་ནས་སྙན་ཞུ་ལིང་ཤེད་ལ་ཆིབས་བསྒྱུར་གནང་ཡག་ཡང་དེ་སྙན་ཞུ་ཕུལ་ཡོད་རེད། དེ་མིན་པ་ལ་དེ་ནས་ཟངས་དཀར་ནང་ཚོགས་དང་དགོན་ཚོགས་ཀྱིས་དེ་ནས་ཟངས་དཀར་ལ་ཕེབས་ཆེད་དེ་ཡང་སྐུ་མདུན་ནས་ཞལ་ཆད་ཅིག་གནང་ཡོད་རེད། ཡིན་ནའང་དེ་ནས་སྐུ་མདུན་དེ་ནས་ལ་དྭགས་ལ་ཕེབས་པའི་རྗེས་ལ་དེ་ནས་སྐུ་མདུན་ནས་སྐུ་གཟུགས་དང་དེ་ནས་ཌོག་ཊར་ཨེཌ་ཝའིས་དང་བསྟུན་ཏེ་དེ་ནས་ཟངས་དཀར་ལ་ཕེབས་ཡག་ཡིན་འགྲོ་ཡ་ཡང་ད་རུ་ལ་དྭགས་སུ་ཡང་ཡུལ་ཁག་སྣ་ཚོགས་ཤིག་ཕེབས་ཡག་དེ་ཐུགས་ཐག་དེ་དེ་ནས་ཤེས་ལ་མ་གཏོགས་ད་ལྟ་ང་ད་འདི་ཐག་ཆོད་ཡོད་མ་རེད། ལགས་སོ། མཐའ་མ་དེ་རྒྱལ་བ་རིན་པོ་ཆེ་ལོ་4རྗེས་ལ་ལ་དྭགས་ཆིབས་བསྒྱུར་གནང་དགོས་པ་རེད། ལ་དྭགས་མི་མང་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་དེ་འདྲའི་ཆིབས་བསྒྱུར་གནང་དུས་སྐབས་ལ་སེན་ཊི་མེན་ཊི་ག་རེ་ག་འདྲས་ཕི་ལིང་ག་འདྲས་ཚོར་བ་ག་འདྲས་ཅིག་བྱུང་གནང་གི་འདུག། ཚོར་བ་དཔེ་ཁྱེད་རང་ཚོ་ད་ལྟ་གཟིགས་ཐུབ་ཀྱི་རེད། སང་ཉིན་དེ་ནས་རྒྱལ་བ་རིན་པོ་ཆེ་འདི་ཕེབས་དུས་དེ་ནས་ལ་དྭགས་མི་མང་མང་པོ་ཞིག་དེ་ནས་འདི་ཕེབས་བསུ་ཞུ་ཡག་འདི་ཡོང་གི་ཡོད་རེད། འདི་ག་ནས་དེ་ཧ་གོ་གི་རེད། ང་ད་ལ་དྭགས་སུ་མི་མང་ཚོ་དེ་ཙམ་ཞིག་གི་སྐུ་མདུན་འདི་ཡ་ཕེབས་པའི་ཁོ་དེ་འདོད་པ་ཡོད་རེད་ཟེར་ནས། དེ་ནས་ང་རང་ཚོ་ཚང་མ་ལོག་ནས་ད་ལྟ་བརྩོན་འགྲུས་བརྩོན་ལེན་བྱེད་ཀྱི་ཡོད་རེད། དེ་ནས་འདི་ཡ་ཕེབས་དུས་དེ་ནས་དང་པོ་ད་དེ་ནས་སྐུ་མདུན་ཐུགས་ལྷོད་ཙམ་ནས་འདི་བཞུགས་ཡག་གི་འདི་ཚང་མའི་བསམ་བློ་ཡོད་རེད། གཉིས་པ་དེ་ནས་སྐུ་མདུན་ད་ནད་ཡམས་འདི་ཀོ་བིད་དེ་གི་ཡང་དེ་དཀའ་ལས་དེ་ཚོ་ཡོད་རེད། བྱས་ཙང་དེ་ནས་སྐུ་མདུན་ནས་ད་འདི་བཞུགས་པའི་སྐབས་ལ་དེ་ནས་སྤྱོད་འཇུག་གི་དེ་ནས་གསུང་བཤད་དེ་གནང་ཡག་གི་འདི་ཞལ་ཆད་གནང་ཡོད་རེད། དེ་ནས་ང་རང་ཚོ་རེ་བ་ཆེན་པོ་ཡོད་རེད། དེ་ནས་སྐུ་མདུན་འདི་བཞུགས་པའི་སྐབས་ལ་དེ་ནས་སྤྱོད་འཇུག་གི་དེ་གསུང་གི་བཀའ་སློབ་དེ་དེ་ནས་ལ་དྭགས་སུ་མི་མང་ཚོ་གནང་རྒྱུ་དེ་ཕལ་ཆེར་ཐག་ཆོད་པོ་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ད་ལི་ད་དག་ས་ད་ལི་རང་ལ་ཐུགས་འགན་ཆེན་པོ་ཅིག་ཡོད་ཀྱག་ཡང་ཁོ་རང་རིན་པོ་ཆེ་ཕེབས་ཅེས་ཟིན་ཁ་ཚོའང་ཡོད་ཀྱག་ད་ལི་ཚོར་བ་ག་ཟིག་ཅིག་རིན་པོ་ཆེ་ཕེབས་ཅེས་སི་ཐུགས་འགན་ནང་ཡོད་ཀྱག་ཧ་ལ་ལ་ཁག་ཅན་ཁག་མང་པོ་ཁུར་དགོས། ཧ་ཉག་པོ་ལ་དགའ་སྤྲོའང་ཡོད་ཀྱག་ཚོར་བ་ག་ཟིག་ཅིག་དེ་ཙམ་ཞིག་ཡོད་ན་ཡུལ་ཚང་མ་ང་དང་རྒྱུས་ཟིན་ནོག་དེ་ནས་སྐུ་མདུན་རིང་ཕེབས་སྐབས་ལ་མི་མང་པོ་འདོད་པ་མང་པོ་ཡོང་ནོག་ང་དང་ཅིག་ད་སྐུ་མདུན་མཇལ་ཅེས་སི་ཚང་མའི་རེ་བ་ཆེན་པོ་ཡོང་ནོག་དེ་ནས་མདུན་ནས་མཇལ་ཅེས་སི་རེ་བ་ཡོང་ནོག་བཀའ་སློབ་བཀའ་དབང་བཀའ་ཆོས་ཉན་ཅེས་སི་ང་དང་འདོད་པ་ཡོང་ནོག་དེ་ཕི་ཡ་དེ་ནས་ང་དང་གྲ་སྒྲིག་ཡང་མ་མང་པོ་ང་དང་ཅོ་ཅེས་སི་ང་དང་འོས་པ་ཡོང་ནོག་ཡིན་ནའང་དེ་ཕི་ཡ་དེ་ནས་ང་དང་ནང་ཚོགས་དེ་ནས་དེ་ནང་ནང་གཙོ་བྱས་ཏེ་དེ་ནས་ང་དང་མ་མང་པོ་ཞིག་ཡིན་ན་ང་དང་ལས་འགན་ནང་འདི་ཡོད་པ་དེ་ཐག་ཆོད་པ་རེད། ཡིན་ནའང་དེ་ནས་དེ་ཙམ་ཞིག་ཅིག་ཡ་ཡོད་ནའང་སྐུ་མདུན་ཕེབས་པའི་ཐད་པོ་ནང་མདུན་ལ་དེ་ནས་ཡིད་ཚང་མ་ཅང་མ་རོགས། དེ་ནས་ཙམ་ཞིག་མི་མང་ས་དེ་ནས་དཀའ་ངལ་བར་དོ་ཡོང་བ་འགྲོ་ཡ་མི་མང་ས་དེ་ནས་ད་ཡི་གེ་ཐ་ ཐབས་སྐྱོ་བོ་ས་འགྲོ་དེ་ཚང་མ་མ་ཆུང་ངུ་ནས་ནོག་ས་བ། གསུང་ཆོས་དེ་ག་ནས་གསུངས། གསུང་ཆོས་སུ་ནམ། གསུང་ཆོས་ད་ལྟ་ཐག་ཆོད་ཡོད་མ་རེད། ཞག་འདི་ཕེབས་ནས་དེ་ཡོད་ཅེ་རང་གི།